ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚང་མ་ལོ་ལ། ད་དེ་རིང་ང་ཚོ་ད་སྦེང་ལོར་ཐོན་གྱི་ཡོད་ར། སོ་སོ་ཉིན་གུང་རྗེས་ལ་ཐོན་གྱི་ཡོད། ཨ་ནི་ང་བུ་མོ་དེ་འདྲ་དེ་ཆུ་ཚོད་8་དང་ཕྱེད་ཀ་ལ་ཡ་སློབ་གྲྭ་རྒྱག་ག་འགྲོ་བ་རེད། ཨ་ནི་ཉི་མ་ལྔ་པ་པ་བུ་མོ་ཐུག་གི་མ་རེད་ར། དེ་ཤ་ཤ་དེ་ཤ་ཤ། ཨ་ནི་ཉི་མ་ལྔ་པ་པ་ཐུག་གི་མ་རེད། ཨ་ནི་ཁོ་ཚོ་དྲག་པོ་བྱེད། ཨ་ནི་ཁ་ལག་དེ་འདྲ་བྱེད་ཨ། ད་བུ་མོ་ཧ་གོ་གི་མ་རེད། ཨ་ནི་ད་ནམ་རྒྱུན་རྟག་པར་ང་ཉིན་མོ་ཉལ་གི་ཡོད་ན། ཉི་མ་ལྔ་ཙམ་སྟོང་པ་སྟོང་པ་བྱས། སློབ་གྲྭ་ལ་ཐུག་མ་བྱེད་ཡ་ཨོ་སོ། ད་གི་དེ་ལ་བཀྲ་ཤིས་བདེ་ལེགས། ལས་བྱེད་ཡག་པོ་ཡོད་པ་བཀྲ་ཤིས་བདེ་ལེགས། ཅའི་ན་ཅའི་ན་ཅའི་ན། བོད་ཀྱི་བདག་པོ། རྒྱ་དམར་ཀླ་ཀློ། ཕ་རྒྱུད་ཀྱི། ཡ་ཡ། ད་ང་ད་ལྟ་བུ་མོ་རྒྱག་ག་འགྲོ་ཡ་ཡིན། ཨ་ནི་ཁྱེད་བུ་མོ་དེ་ཆེ་བ་ལ། བུ་མོ་ད་འོ་དེ་ང་ད་སྙིང་ཐུང་ཞིག་ལེན་པ། ཉི་མ་ལྔ། ཉི་མ་ལྔ་ཙམ་ཅིག་མ་ནི་སང་ཉིན་བྱས་ན་ངས་བང་ཚེ་ལོ། ཨ་སོ། ནང་ཉིད་དེ་ན་ཕ་ཡུལ་ལ་གོམས་གཤིས་དང་དེ་ནས་མ་བྱུང་། བཱའི་བཱའི། ཨ་ཅུ་ཅུ་ད། ང་གོ་སོང་ང་སྐྱག་པ་འགྲོ་གི། སྐོར་དེ་ངས་དེ་ག་སྐྱོན་པ་ཞུ་གི་གྲང་མོ་འགྲོ་གི་ད། ཞུ་གི་གྲང་མོ་ར། དེ་བཞིན་དེ་དེ་ད། མིས་ལ། མིས་ལ། ཞེས་ཨིན་ཚ་ཞིག་ཨ་ཡ། ཨ་ཡ། ཡ། ཁྱོད་ད། ད་ཁྱོད། དེ་ཁྱོད། ད་ཁྱོད་ལོག་ཕ། ཁྱོད་ཁྲིད་ཁྱོད་དེ་ཤོད་པ་ནི་ཁྲིད་ཁྱོད། ལག་པ་འཇུ་ཁྲིད་ཁྱོད། དེ་དེ་དེ་བ་ནི་དེ་སེམས་པོ་བྱེད་ད། ཨིན་ཚ། ཧའི་ད་ཁ་ལ་དམར་མོ་མཁན་ཆུན། ཡ་རྒྱུ་ཨ་བདེ་ཆེན། ལ། བདེ་ཆེན་རྒྱུ་ཨ། ག་ཞིག་ཏུ་ཨིན་ཚ་ཞིག་ཏུ་མོ་རང་མོ་རང་བྱེད་ཀྱི་རེད་ང་ཆུན་མ། སྙིང་རྗེ་ལ། ང་རེ་དེ་ལས་ལབ། ཉི་མ་ཞིག་བྱེད་ཤོག་ཨ་ཡེ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་ཆུ་ཚོད་10་དང་ཕྱེད་ཀ་ད་ད་ལྟ་ནང་ཐོན་པ། ཨ་ནི་ད་ལྟ་དེ་ལ་ཨོ་ཕིས་ལ་སླེབས་ཡོད། ད་ལྟ་བིབ་ཁ་ཤས་དང་བེ་ནར་ཁ་ཤས་ཤིག་བླུགས་ཡོད་ར། འོ་དེ་ཨ་ནི་འོ་དེ་ལེན་ག་སླེབས་ཡོད། དེ་ད་དེ་ཨོ་ཕིས་དེ་ད་ང་ཚོ་དེ་ཨོ། ད་དེ་ཚོ་ཁྱེར་རེད། ཨ་འདི་ཁྱེར་གཅིག་མ་ད་ཚ། ཧོ་ཁྱེར་གཅིག་ད་ཚ་རེད་ཨང་། ད་དེ། མ་ད་དེ་མ་ད་ཚ། ཨ་ཅག་པ་སངས་ས། པ་སངས། ཨ་ལེ་ལེ། ཨོ། དེ་ཚོ་ག་འདི་བེར་པ། ད་ཡིན་ནོ། དང་པོ་དེ་དོ་མ་རེད་ད། Thank you. ཐུགས་རྗེ་ཆེ། All the best. ལྕགས་པོ་ཆེ། Thank you. Okay, thank you, Pastor. ཨོ་རྒྱལ་ལོ། ཡ། All the best. Thank you. ད་རེས་15་ལ་མཇལ། ལོ། 15་ལ་ལ། 19་ལ་ལ། 15་ལ་འགོ་ཚུགས་རོ། ཡ། Okay, thank you, Pastor. ཡ། ཨོ་ད་ད། ཕོ་རྒྱལ་ལོ། ཨོ་བྱས་ཙང་ད་ལྟ་དེ་ང་བསྡད་འདུག་ཨ། ད་ལྟ་དེ་ང་རང་ཚོ་གི་ཚོགས་ཁང་ལ་ཡོད་ལ་ཡིན། ད་ང་ཚོ་དེ་དེ་མ་དུས་ཡོང་དགོས། གི་ད་ཨོ་ཕིས། ང་ཚོ་མཉམ་དུ་ཅོ་བྱམས་པ་དེ། ཅོ་བྱམས་པ་མོ་ཊ་ཁྲིད་འགྲོ་གི་ཡོད་རེད། ང་ཚོ་རྒན་ལགས་གཉིས་དེ། རྒན་ལགས་གཅིག་རྒན་ལགས་གཉིས། རྒན་ལགས་གསུམ་དེ་ད་ལྟ་བསྟན་འོ་རོགས་བྱས། དམག་མི་ཞིག་སླེབས། གོ་ཤོག་ཁ་ཏེ་ཡོད་ཨ་མ་ལེ། ཨ་ལེ་རེ། ཨོ་ཟླ་བ་ལགས་ཨ་མ་ལགས། མར་ཕབ་དགོས་པ་ཅག་མར་ཕབ་དགོས་པ། མི་བྱེད་མི་བྱེད་མི་བྱེད། ང་ང་། མི་བྱེད་ག་དེ་ཐག་ཆོད་ལ་ཕབ། ཕབ་དགོས་ར་དེ། ང་བི་ཌིའོ་རྒྱག་ཨོ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ་ན་ཐུགས་རྗེ་ཆེ་ན། ཨེ་ལ་ལ། ཨོ་ཡ། ང་ཚོ་ཆ་ཚང་ཚང་སོང་ད་ང་ཚོ་དེ། ང་ཚོ་ཅོ་བྱམས་པ་ཅན་ཡིན་དེ། དངོས་གནས་ཟླ་བ་ལགས་བྱས། ཆོས་འཕེལ་ལགས་བྱས། གུ་རུ་བྱས་བྱུང་འདུག་ཨོ་ཡ། ད་ང་ཚོ་འགྲོ་དུས། ད་གཞི་ནས་ད་ལྟ་དེ་ཧོང་སུ་ཐོན། མེ་སོ་ཐོན་ཚར་ཟེར་བ། ང་ཚོ་དེ་ཉིན་གུང་གི་ཁ་ལག་དེ་དེ་ལ་ཟ་ག་ལེ། ཡ། ད་ག་རེ་ཕར་པར་ཀིང་བྱེད་རོགས། ཁ་ལག་ཅིག་ཟ་ག་ལ་ཡ་ཉིན་གུང་ཁ་ལག་ཆུ་ཚོད་དང་པོ་ཟིན་འདུག་ཆུ་ཚོད་དང་པོ་ཟིན་འདུག་ཁྱེད་ཁ་ལག་ཟ་ས་ཆེན་པོ་ཞུ་ཞིག་ ཡ་ཆེན་པོ་ཞུ་འདུག་དེ་གི། སའུཐ་ཁ་ལག་འདི་ལས་སའུཐ་མིལ་སི། ཟླ་བ་སའུཐ་མིལ་སི་ཟེར་རེད། ཆོས་བྱམས་པ་སའུཐ་མིལ་སི་ཟེར་རེད། གུ་རུ་གཉིས་དེ་རོ་ཊི་ཟེར་རེད་རོ་ཊི། རོ་ཊི། ཅ་པ་ཏི། དཱལ། ཝའོ་ད་ལ། ད་ང་ཚོ་དེ་ཁ་ལག་ཟ་ད་ཐོན་གྱི་ཡོད་དོ། ཨ་འགྲོ་ཡ་རེད་དེ། ཨ་འགྲོ་ཡ་རེད་ད་དེ་ཧའི་ཝེ། ང་ཚོ་ཧའི་ཝེ་སྒང་ལ་ཡར་འཛེག་ཡ་རེད། ཧའི་ཝེ་སྒང་ལ་འཛེག་ཡ་རེད་དེ། དེ་ཕར་ཕྱོགས་དེ་ཧའི་ཝེ་རེད། ཧའི་ཝེ། དེ་ནི་ཆུ་ཚོད་ག་ཚོད་འགོར་གྱི་རེད་ཨ་ཅོ། ཆུ་ཚོད་2་ཟེར་བ། 2་ཟེར་འགོར་གྱི་རེད་ས། ད་དེ་ཧའི་ཝེ། ཧའི་ཝེ་ལ་ཐོན་རེད། ང་ཚོ་ཁ་ལག་ཟ་ས་ཕ་གི། ཆའི་ནིས་དེ་ཕ་ར། ལས་ཀྱི་མ་རེད་ཆ་ལང་ཀ་ཞིམ་མདོག་པོ་ཞུ་དུ་ད། དེ་གནམ་གཤིས་ད་དེ་ཡག་ལ། འདི་ག་ལ་དེ་མི་དེ་ཚོ་ཡག་ལ་དེ། དེ་ལ་ང་ཚོ་དེ་འདྲ་གི་འདུག་དེ། ད་ཊོལ་གེ་ཊི། དེ་འདི་རྗེས་ལ་ཡོད་རེད་ཡོད་མ་རེད། ཡོད་ཁོ་ན་ཡོད་རེད། ད་ཡོད་རེད་ཨ་ལེ། རམ་ན་གར་སླེབས་འགྲོ་འདུག་རམ་ན་གར། ཤོ་ལེ། ཤོ་ལེ་ཤོ་ལེ་ཤོ་ལེ་ཤུ་ཊིང་བྱེད་ས་དེ་སླེབས་འགྲོ་འདུག་ད་ཀི་ལོ་མི་ཊར་5་ཙམ་འདུག་པར་སིང་། ཡ་ཡ། གནམ་གཤིས་ཡག་ཞིག་འདུག་གས། དེ་མ་པར་གང་རུ་མ་ཞིག་ཐིག་ལ་ས་ཆ་ཡོད་ཀྱི་འདུག་གོ་ཆོད་ན། ཀྱེ། ཡོད་ཀྱི་འདུག་གོ་འདུག་ར། ད་ནམ་རྒྱུན་ང་ཚོ་ཊེན་འགྲོ་གི་རེད་མཐོང་མི་འདུག་དེ་འདྲས། རམ་ན་གར་སླེབས་འགྲོ་འདུག་གུ་རུ་དེ་གུ་རུ་ནི་ཉང་དེ་ཞིག་དེ། དེ་ད་གུ་རུ་དེ་དེ་ད། ང་ཚོ་གསུམ་ཨེག་ཊིབ་རེད་ཞིག་ད། ཨོ་གཞས་བཏང་གི་འདུག་གི། གཞས་བཏང་གི་བཏང་གི་གཞས་རྙིང་པ་ཉན་གི། སྐར་ལམ་དེ་བས་གཞས། ཁོ་གཉིས་ད་ལྟ་རི་ཆར་ཇི་བྱེད་ཀྱི་ཡོད་རེད། སང་ཉིན་གྱི་ཆེད་དུ། སང་ཉིན་གྱི་ཆེད་དུ་རི་ཆར་ཇི། ད་ལྟོ་དེ་དཀོན་མཆོག་གསུམ། ཡག་པོ་དེ། གཞས་དེ་དཔེ་སྙན་པོ། ཡ་ད་དེ་ཧའི་ཝེ། དེ་ཧའི་ཝེ་དེ་མིང་ག་རེ་ཟེར་རེད་བ། ཅོ་ཅང་དེ་ད་ཧའི་ཝེ་མིང་ག་རེ། དེ་ལ་དེ་ནུང་མ་དེ། མན་ད་ཏི། བ་ད་བ་ད་ཏི། ཨོ་དེ་ཧའི་ཝེ་འདི་ནི་མར་ཕབ་རེད་ད། དེ་ནི་མར་ཁ་ཐུག་འགྲོ་ན་ཧའི་ཝེ་རེད་དོ། ཧའི་ཝེ་ནི་མར་ཕབ། ཇ་ཅིག་གཏོང་ཡ་རེད་ཇ་ཅིག། ཇ་ཅིག་ག་རེ། ཇ་ཅིག་གཏོང་དེ། མོ་ཊ་དེ་ལ་རྐང་པ་བཙུགས་ནས་དེ། ད་ངས་མོ་ཊ་དེ་བཙོང་བཞག་པ་དང་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་སང་ཉིན་མེ་ར་ཐོན་རྒྱུག་ཡ་ཅིག་ཡོད་ར། འདི་ས་ཆ་དེ་སླེབས་སོང་། ས་ཆ་དེ་Art of Living Center ལབ་ཀྱི་འདུག་དེ་རིང་ང་ཚོ་དེར་སླེབས་དུས་སྐབས་ལ། ཨ་ནི་འདི་རེད་དོ། ག་རེ་ལབ་དགོས་ར། ཀོ་ཚུགས་དང་ཀོ་ཚུགས་དུས་ནི་མི་མང་པོ་ཞེ་པོ་སླེབས་ཤག་དེ། མི་མང་པོ་ཞེ་པོ་སླེབས་ཤག་དེ་རྒྱབ་ལོགས་ལ་དེ་ཚང་མ་མོ་ཊ་རེད་ཤག་འདི་ག་རི་པར་ཀིང་། ཞོགས་ཀས་ང་ཚོ་འདི་འདྲ་སྐད་ཆ་ཞིག་དྲི་ག་སླེབས་ཡིན་པ། ཡ་ཡ་ད་ཆོས་བྱམས་པ་དེ་ཡོད་རེད། དེ་དོ། ང་ཚོ་འགྲོ་རེད། གཟིགས་པོ་དེ། མེ་ཆ་ཆོས་འཕེལ་ལགས་ཀྱིས་དེ་དེ་རིང་ད་ང་ཚོ་དེ་ས་ཆ་དེ་ལ་སླེབས་ཇ་ཅིག་བཏུང་སྟེ། ས་ཆ་སྐྱིད་མདོག་ཁ་ཅིག་ལ་སླེབས་ཏེ། ད་སང་ཉིན་ནས་ཡང་ང་ཚོ། Vaishnavi Palace ལབ་མཁན། འོང་དུ། སྐྱིད་མདོག་ཁ་འདུག་ད། ད་ང་ཚོ་དེ་ཇ་ཅིག་བཏུང་། ད་དེ་འདྲ་དེ་ཅིག་ལ་ཡང་ཌི་ཀེ་ཐོན་ཅིག་འགྲོ་དགོས་ཡོད་ར། ཆ་ཁྱབ་ཅིག་ལྟ་ག་འགྲོ། བཀྲ་ཤིས་བདེ་ལེགས། ད་ད་ལྟ་ཐེབས་ཆག་ཅིག་རུམ་ཅིག་རག་སོང་། ང་དང་གུ་རུ་འདི་ལ་བསྡད་ཡིན། ཨ་ཅོ་བྱམས་པ་དང་ད་ལྟ་ང་ཚོ་མེ་ཆ་ཆོས་འཕེལ་གང་དེ་རེད། ང་གཉིས་དེ་དེ་རེད། ད་སང་ཉིན་ཞོགས་ཀས་ཀི་ལོ་མི་ཊར་14་ཡོད་རེད། དེ་ནས་ཕར་འགྲོ་ཕ་གི་ནས་ནི་ལས་རྒྱུ་དེ་འགོ་བཙུགས་ཡ་ཡིན། རུམ་འདི་འདྲ་རེད། ངས་བསྟན་འོ་རོ། དེ་རུམ་དེ་དོ། ནི་གུ་རུ་དེ་འདྲ་གཟུགས་པོ་བཀྲུ་ག་འགྲོ་སོང་། ང་མོ་བལ་ཅར་ཇི་བྱས་ནས་བཞག་ཡོད། དེ་སང་ཉིན་གྱི། ད་སང་ཉིན་གྱི་གྲ་སྒྲིག་རེད་ད་དེ། གུ་རུ་དེ་ལ་བཞག་དོ། བོད་ཀྱི་རྒྱལ་དར་དེ། ཨ་ནི་རྒྱ་གར་གྱི་རྒྱལ་དར་བྱས་རོ། ཨ་ནི་དེ། དེ་ཁྱེར་འདུག་ད། ང་ཚོ་རུམ་དེ་ལ་གླ་ཡིན་པ། ད་ང་ཚོ་དེ་ཌི་ཀེ་ཐོན་ཅིག་འགྲོ་གི་ཡོད། ཆ་ཁེབས་དང་ཨ་ནི་ཨའི་ཊམ་ཁ་ཤས་ཤིག་ཉོ་དགོས་ཡོད། དེ་ཌི་ཀེ་ཐོན་ཌི་ཀེ་ཐོན་ལ་ཤོ་པིང་ལ་འགྲོ་རེད། ད་ཟླ་བ་དེ་མེབ་མེབ་བྲིས་ད་དཀོན་མཆོག་ས་དེ་འདྲས་གྲོང་གསེབ་ལ་ཁ་ཆེ། གྲོང་གསེབ་ཁུག་ཀྱོག་དེ་འདྲས་ད། དེ་འདྲ་སླེབས་དེ་ཞིག་དེ་ཟླ་བ་དེ་ཡོད་སྤྲོད་པ་རེད་ཞིག་གདོང་པ་བསྟན་ད། ནོ་འདི། དེ་མེབ་བྲིས་རེད་ད་དཀོན་མཆོག་ག་བ་ག་ས་སླེབས། ཌི་ཀེ་ཐོན་ལ་ད་དེ་ད། ཟླ་བ་ཁྲིད་ཀྱོག་དེ་ད་དཀོན་མཆོག་ས་རིབ་སོང་ད་བོ་ཡི་ཟླ་བ། དེ་ད་ད་དུང་ལེན་ཡ་མི་འདུག་དེ། ས་རིབ་ས་སུ་ད། ཌི་ཀེ་ཐོན་སླེབས་ས་ཅི་མི་འདུག་དེ་ཟླ་བ་དེ་གི་པུ་ར་ནམ་སྐྱེས་དེ་ད་ས་རིབ་ས་སུ་ད་དུང་ལེན་མི། གདོང་པ་དེ་ད། ད་གདོང་པ་བེ་ག་བྱས་ཅིག་འདུག་འོ་ནས་ས་རིབ་ས་སུ་དེ་ད། ཆུ་ཚོད་ལྟ་ན་དེ་ཆུ་ཚོད་ག་ཚོད་རེད་དེ། ཆུ་ཚོད་7་པ་ཡོད་ས་སུ་དེ། ཌི་ཀེ་ཐོན་དེ། གཞི་ནས་སླེབས་ས་དཀོན་མཆོག་གསུམ་ཆུ་ཚོད་ག་ཚོད་རེད་ད། 7་ལས་ཕྱེད་ཀ། ཟླ་བ་དེ་གི་གོ་བ་ག་ས་སྐྱག་སོང་ད་དེ་རིང་ཡིན་ན། ཧ་ཡོ། I'm sorry. བསྟན་ད་གདོང་པ་བསྟན་ད། ཌི་ཀེ་ཐོན་དེ་དཀོན་མཆོག་ས་པྲ་པ་ར་ནོར་སྐྱོ་ཁྲིད་ར་ད། ད་ལོ་ཞིག་སླེབས་ར། བདུན་དང་ཕྱེད་དེ་ག་ཚོད་རེད་ད། བདུན་དང་ཕྱེད་ཀ་ལ། ཌི་ཀེ་ཐོན། ཡ། ད་ལྟ་ཤི་ནི་ད། ལིབ་བསྡད་དོ་ཨ་ནི། ལེ་ལོ་མེ་ལ་ཧ་འདྲ་ཕྱིན་ད་ག་ཅིག་ཡོད། མོ་མོ་ཕྱིན་ཡོང་། ཡ་ཌི་ཀེ་ཐོན་ཡོད་ཆེན་པོ་འདུག་གི། ཌི་ཀེ་ཐོན་ཤོ་པིང་ཕྱིན་འདུག་ད་དེ། སྐད་ཚ་ཅིག་ད་ག་རུ་ཡོད། ཡ་ད་ཤོ་པིང་ཚར་སོང་། ཨ་ནི་ད་ཕར་ཁ་ལག་ཟ་ཚར་ཨ་ནི་ཕར་འགྲོ་ཡ་ཡིན། རྫིག་པོ་གཅིག་ནང་སླེབས་སོང་དེ། ཡ་ད་ཟ་ཁང་རྫིག་པོ་གཅིག་ནང་སླེབས་སོང་། ཁ་ལག་ཅིག་ཟ། ཨོ་ཀེ། ད་བ་ནི་འགྲོ་ཟེར་བ། ང་ཚོ་དེ་ལ་གཅིག་བྱས་གཉིས་བྱས་གསུམ་བྱས་དགུ་རུ་བཞི་ང་ཚོ་ཁ་ལག་ཟ་ག་ལེ། ཡ་ཁ་ལག་ཟ་ག་ལེ། ཧོ་ཊེལ་རྫིག་པོ་ཅིག་རེད། ཡ་ད་དེ་ཞལ་ལག་དགོང་དག་ཞལ་ལག་ད་ལྷོད་ལྷོད་ཅིག་ཁ་ལག་ཅིག་ཟ། ཨ་ནི་ང་ཚོ་ཨ་ནི་བ་ཊར་ནཱན་ཀུར་མ་མང་པོ་ཅིག་འདུག་ད་དགོང་དག་བག་ལེབ་བག་ལེབ་བག་ལེབ་ཚ་བོ་ཚ་བོ། ཇ་ཡ་མ་ཚ་བོ་ཅིག་འདུག་ད། कोई गिर जाएगा नहीं। खोल के देखो ལ་ཁོ་དེ་བསྟན་ཅིག་དང་། དེ། ठीक है, पूरा माफ कर इसके। ठीक है, फिर ད་དེ་ན་ལོས། आज तो बहुत गरम है सर ये। आयो भाई। གུ་རུ་གུ་རུ། वो भी गरम है लगा, वो भी ये तो तय है। ཅེས་མ་རྒྱག་བྱས་ཡ་ལག་པ་བཀྲུས་ས་དེ། ལག་པ་བཀྲུས་ས་དེ། ལག་པ་བཀྲུས་ས་དེ་མི་ཟ་མི། མི་དེ་མ་མི་ལ་ལ་ཏུ་སྟེར་བ། ཁོ་རང་རེད། ཀི་དེ་ཟ་ཁང་ཆེན་པོ་ལ་ཡ་མི་ནི་ཁོ་རང་ཡ་མི་འདུག་བ་ལ་ཟ་ཁང་ཆེན་པོ་ལ། དྲག་ཤོས་དེ་ཡུ་ཊུབ་པར་དྲག་ཤོས་དེ། བོད་མི་ས་ཁུག་ཡ་ཁོ་ཧ་གོ་ཞིག་ལ་ད། ཁོ་རང་རེད། ཆུ་ཚོད་ཟེར་བ་དེ། ཨ་འདི་ཆུང་པའི་སོག་དེ་ཇ་གཏོང་ཡ་རེད། ཡ་དེ། སྔ་མོ་ཟ་མཁན་ཡོད། མ་མ་མ། འདི་ཚེ་མ་ཉག་དང་པ་པ་ཉག་ཡ། 1་ཀི་ལོ་འགྲོ། ད་དེ་རིང་གི་བརྙན་ཐུང་དེ་ཨ་ནི་ད་ག་རང་མཚམས་བཞག་ཡིན། ཨ་ནི་སང་ཉིན་ཞོགས་ཀས་ཐུག་གོ། ཨ་ནི་ཚང་མ་ལ་སེམས་ཅན་གནང་། ཁ་ལག་ཟ་ས་དེ་རེད་དེ།